ཚང་མ་ལ་བཀྲ་ཤིས་བདེ་ལེགས། གཟའ་ཕྲའི་ཌེ། Happy Friday། ད་དེ་ནས་མིང་མང་པོ་ཤ་ད་ཚང་མ་ལ་དང་པོ་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ད། རྣམ་པ་ཚོ་ཕྲའི་ཌེ་ག་རེ་གནང་གི་ཡོད་ད། ད། དང་པོ་ཉིད་ལ་ང་ཚོ་བུ་ལུ་མིང་སྲིང་ཤ་ཁྲག་གཅིག་པའི་མི་རིགས་དུང་ཕྱུར་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ངེད་ཀྱི་བརྗོད་གཞི་འདི་ད་རྣམ་པ་ཚོ་ད་ག་ས་ད་ད་རིང་དུས་ཚོད་ཡག་པོ་འདུག Crisis in 21st century། ད་དུས་རབས་21ལ་ཡ་ད་ང་ཚོ་རྐྱེན་ངན་མང་པོ་ཆགས་ཡོང་གི་རོ། དེ་ནང་ནས་ད་ང་ཚོའི་གི་ཆབ་སྲིད་ཀྱི་ཨ་ནི་འགྲོ་སྟངས་འདྲ་བོ་འདི་ན་ད་དམིགས་བསལ་གྱི་དངོས་གནས་ཁོ་རང་དམིགས་བསལ་གྱི་ང་ཚོ་ད་གོམ་པ་གཅིག་སྤོ་གི་ཡོད་ན་འཛམ་བུ་གླིང་རྒྱལ་ཁབ་སོ་སོ་སོ་གོམ་པ་གཅིག་སྤོ་ང་ཚོ་གོམ་པ་གཉིས་སྒང་ལ་འགྲོ་ཡས་ཀྱི་དུས་ཚོད་ཅིག་ཆགས་བསྡད་ཡོད་རོ། ང་ཚོ་ལ་ལུང་པ་ཡོད་མ་རེད། ཨ་ནི་ཆབ་སྲིད་ཀྱི་སྒང་ལ་དཔེ་མ་སྲིད་ཀྱི་གོ་རྟོགས་སྐྱོ་བོ་མི་མང་ཚོ་རོ་སྙིང་རྗེ་དངོས་གནས་ཁོ་རང་ད་ར་ལུག་ནང་ད་བསྡད་དེ་ནས་ད་ལྟ་བར་དུ་རོ་གྱོང་རྐྱང་རྐྱང་ཁྱེར་ནས་སྤྱི་ཚོགས་དེ་མི་ཁ་ཤས་ཅིག་གིས་སྒོ་གྲུང་པོ་ཁ་ཤས་ཅིག་ཁེ་ཕན་རྐྱང་རྐྱང་ལེན་ནས་སྒང་ལ་བསྡད་མཁན་འདུག་ད་ང་ཚོ་གི་ཆབ་སྲིད་ཁ་ཕྱོགས་དེ་ག་བ་ལ་འགྲོ་གི་འདུག་ད་སུ་ལ་གྱོང་རག་གི་ཡོད་རེད་ལབ་པ་ཡིན་ན། ང་ཚོ་ཚང་མ་ལ་གྱོང་རག་གི་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་ད་ལྟ་ཁ་ཡོད་ལག་ཡོད་ཀྱི་ལབ་དགོས་རེད་ད། ཁ་ཚ་དགོས་གཏུགས་སུ་ལ་གྱོང་རག་གི་ཡོད་རེད་ལབ་ན་ཨ་ད་འདས་པའི་གི་དུས་ཚོད་འདི་ལ་ང་ཚོ་ཉག་ཕྲ་པོ་དེ་འདྲས་ཅིག་ལ་ད་དུས་ཚོད་འདི་ལ་ང་ཚོ་གི་21གི་དུས་ཚོད་ནང་ལ་སླེབས་ཡས་ལ་རོ། རྒྱ་གར་རྒྱ་བོད་འབྲུག་གསུམ་ནང་ལ་བསྡད་མཁན་འདི་གས་འདི་ད་དགོངས་པ་དོན་རྒྱུ་འདི་སྒང་ལ་ཡར་རྒྱས་འདི་སྒང་ལ་འགྲོ་ཡས་འདི་ད་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། གཅིག་འདི་རེད། སུ་ལ་གྱོང་རག་གི་ཡོད་རེད། དམངས་ཀྱི་སྙིང་རྗེ་སྐྱོ་བོ་ཚང་མ་གྱོང་རག་གི་ཡོད་རེད། རྒྱ་གར་ནང་བསྡད་བསྡད་པའི་འདི་ངས་ཤུགས་ཆེ་འདི་གས་གྱོང་རག་གི་ཡོད་རེད་ད། དེ་ནང་ནས་དམིགས་བསལ་གྱི་གྲོང་གསེབ་ནང་བསྡད་དེ་ཡིན་གཞིས་ཆགས་ནང་བསྡད་དེ་ཡིན་དཔེ་མ་སྲིད་གྱོང་གུད་ཆེན་པོ་ཆགས་བསྡད་ཡོད་རེད་ད། དུས་ཚོད་འདི་འདྲ་ཅིག་ལ་གོ་སྐབས་ལེན་ཡ་མང་པོ་ཅིག་མ་ད། ང་རང་ཚོ་ཟ་ཡོང་གི་ཡོད་རེད། ཉམས་ཡོང་ཉམས་འགྲོ་གི་ཡོད་རེད་ད། ད་འདི་ཉམས་ཡ་འདི་གི་སླར་གསོ་ཡ་འདི་ང་ཚོ་མི་མང་གི་སྐད་མ་རྒྱབ་པ་ཡིན་ན། ཨ་ནི། ང་ཚོ་ནམ་ཡང་ཡར་རྒྱས་འགྲོ་གི་མ་རེད་བ། དེའི་ནང་ནས་གྱོང་ཆེ་ཤོས་འདི་ང་ཚོ་རྒྱལ་ཁབ་འདི་ལ་གྱོང་རག་གི་ཡོད་རེད་ད། ཨ་ཙི་རྒྱལ་བ་རིན་པོ་ཆེ་གིས་ལོ་60 70དཀའ་ལས་འདི་ག་བརྒྱབ་དྲན་རོགས། ང་ཚོ་ད་ལྟ་ག་འདྲས་ཧྲ་ཐག་ཐག་ཆགས་ཡོད་རེད་བ། ད། མི་མང་འདི་གས་དངོས་གནས་དམངས་གཙོ་གི་གོ་བ་འདི་གཅིག་ཏོག་ཙམ་ཅིག་རག་ཐུབ་ན་ང་ཚོ་མི་མང་གིས་ད་ཡར་སྐད་རྒྱག་ནས་ཨ་ནི་ང་ཚོའི་གི་ཅིག་འདི་འདྲས་བྱེད་ཐུབ་པ་ཡིན་ན་ཁེ་ཕན་ཚང་མ་ང་ཚོ་ལ་རག་གི་ཡོད་རེད། ད་ལྟ་མི་མང་འདི་གས་ང་རང་ཚོ་སྐད་རྒྱབ་བསྡད་མཁན་འདི་གས་ཡག་པོ་བྱས་ནས་ལྟ་དང་རྒྱབ་ལྗོངས་འདི་ང་ཚོ་སྐད་རྒྱབ་ནས་རོ། ཁེ་ཕན་སོ་སོ་སྒེར་གྱི་ཁེ་ཕན་ག་རེ་འདུག་རོ། ཁེ་ཕན་ཡོད་མ་རེད། འདི་སྤྱི་པ་དོན་དག་ལ་སྤུངས་ཀྱི་ཡོད་རོ། ད་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་ང་ཚོའི་གི་མི་ངན་ལབ་དགོས་རེད་བ། ད་མི་ཁ་ཤས་ཅིག་གིས་ད་སོ་སོ་རྐུབ་བཀྱག་དོན་དག་སྒང་གི་མི་འདི་ཚོ་གིས་བཅུས་ནས་ཨ་ནི་ད་ལྟ་ལྐུགས་པ་ཁ་ཤས་ཅིག་མར་བཏང་ནས་འདི་ཚོ་ག་རེ་བྱེད་དགོས་རེད། ཨོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་འདྲ་བོ་དང་། ད་འདི་གས་དངོས་གནས་ཁོ་ད་ད་ལྟ་སྤྱི་ཚོགས་འདི་ག་རེ་ཆགས་འདུག་ལབ་ན་ད་ཆོས་ལུགས་ལ་མ་དགའ་བ་ཅིག་རྣམ་འགྱུར་ཅིག་སླེབས་ཡོང་གི་འདུག་བ། ད་ག་ལེ་ག་ལེ། འདི་དཔེ་མ་སྲིད་ཀྱི་ཉེན་ཁ་ལྗིད་པོ་རེད། ང་ཚོ་བོད་མི་རྒྱལ་སྤྱིའི་མི་མང་ཁ་འཐོར་ཡས་ཀྱི་ཉེན་ཁ་ཆེ་བོ་ཅིག་ཆགས་བསྡད་ཡོད་རེད། ད་གཅིག་འདི་རེད། འཆམ་མཐུན་སྒང་ལ་རོ། གོམ་པ་མདུན་སྤོས་གོམ་པ་མཉམ་སྤུངས། འདི་གའི་ཐོག་ལ་ད་དོ་ཕོག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་འདི་ཆགས་བསྡད་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ། ད་རྣམ་པ་ཚོ་ལབ་མཁན་དེ་མི་དོ་བདག་དེ་ཚོ་རྒྱབ་ལྗོངས་ལྟ་དགོས་སྐོར་ད་གལ་ཆེན་པོ། ཨ་ནི་ཚོ་སོ་སོ་གི་དཔྱད་པ་བྱེད། ག་རེ་བྱས་ནས་ལབ་གི་འདུག་ད་དཔེར་ན་ཉེ་ཆར་གྱི་ང་རང་ཚོ་གྲོས་ཆོད་ཁ་ས་དེ་གྲོས་ཚོགས་ཀྱི་ཨ་ནི་སྐབས་17པའི་གི་ཨ་ ཨ་ནི་ད་ལྟ་ཚོགས་འདུ་གཉིས་པ་འདི་གི་ནང་ལ་ཆོས་བརྒྱུད་སྤྱི་འཐུས་འདི་གའི་ད་ཨ་ཡོད་ནང་གི་ད་ཡོད་བླ་སྤྲུལ་རྣམ་པ་ཚོ་གིས་ག་རེ་གསུངས་འདུག་དཔྱད་པ་བྱེད་ད། ད་འདི་ལ་ཡག་པོ་ཅིག་དཔྱད་པ་བྱེད་ད། འདི་ཕན་པ་རེད་འདུག་གནོད་པ་རེད་འདུག་བསམ་བློ་བཏང་ད། ད་ལྟ་དགེ་བཤེས་རྣམ་པ་ཚོ་གིས་མཁན་པོ་རྣམ་པ་ཚོ་གིས་གསུངས་བཞག་རྒྱུ་འདི་རེད་བ། ཁོ་རང་ཚོ་ལ་ཁེ་ཕན་ག་རེ་འདུག་འདི་ལ་དཔྱད་པ་བྱེད་དགོས་རེད་བ། དེ་ནས་གཞི་ནས་ཅིག་འདི་བྱས་ན། ང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་འདི། ད་ཆོས་ལུགས་ཀྱི་དབྱེ་བ་གཅིག་ཡོད་རེད་བ། ད་ཆོས་ལུགས་ལབ་ཡ་འདི་འཛམ་བུ་གླིང་གི་ནང་ལ་སྲིད་སྒང་ལ་ཆོས་ལུགས་ཀྱི་སྒང་ལ་སྐད་ཆ་བཤད་ཚར་ན་ཉེན་ཁ་ཆེ་པོ་ཞེ་པོ་ཆགས་ཚར། ད་རིང་ལུགས་ཁ་བྲལ་བཏང་ཡ་འདི་ཆོས་ལུགས་སྒང་ནས་ཆགས་ཀྱི་ཡོད་རེད། འཛམ་བུ་གླིང་གི་ནང་རྙོག་དྲ་ཚང་མ་འདི་ང་ཚོ་གིས་བསླངས་ཡོང་གི་འདུག 21st century crisis ད་འདི་ཆགས་བསྡད་ཡོད་རེད། ཆོས་ལུགས་སྤྱི་འཐུས་ཀྱིས་ངེད་ཀྱི་ད་ལྟ་བར་དུ་ཕན་ཐོགས་བཞག་རྒྱུ་མ་གཅིག་གནོད་སྐྱེལ་བཞག་རྒྱུ་རྐང་གཅིག་ཀྱང་མི་འདུག་ཚང་མ་ནུས་པ་མཉམ་སྤུངས་ཀྱི་སྐད་ཆ་རྐྱང་རྐྱང་རེད་འདུག་མ་གཏོགས། ཁོ་ལབ་རེ་ལེན་མཁན་དེ་ཡོང་དགོས་ཀྱི་ཡོད་རེད། བྱེད་དགོས་ཀྱི་ཡོད་རེད། འདི་ལས་འགན་ཆགས་བསྡད་རེད། ཁོ་ཚོ་གི་ལས་འགན་རེད་འདི། དེའི་ལས་འགན་འདི་ཁོ་ཚོ་གིས་ཏག་ཏག་འཁྱེར་གྱི་ཡོད་རེད་ད། ལས་འགན་ཏག་སྤྱི་འཐུས་ཀྱི་ལས་འགན་ད་ག་རང་རེད་ད། སྟངས་འཛིན་བྱེད་ཡ་དེ་རེད། རྒྱལ་བ་རིན་པོ་ཆེ་སྔ་ཕྱི་བར་གྱི་བཀའ་སློབ་ནང་ལ་ཡོད་རེད། སྤྱི་འཐུས་ལབ་ཡ་དེ་ཚོ་ག་རེ་སྟངས་འཛིན་བྱེད་མཁན་རེད། བཀར་གྱི་འདུག་བས། ཁོ་ཚོ་ཡག་པོ་བྱེད་ཀྱི་འདུག་བས། ག་དུས་ནས་སེམས་འཚབ་ག་རེ་བྱེད་དགོས་རེད། དོན་དགོས་རེད། ད་ངས་ད་ལྟ་ག་རེ་མཐོང་གི་འདུག་ལབ་ན། ཤ་ཚ། སྐུ་ངོ་སྤེན་པ་ཚེ་རིང་ལ། ད་སྔོན་མ་རྒྱབ་ལ། རྐུབ་བཀྱག་དོན་དག་རྒྱབ་ལོགས་ལ་མང་པོ་ཅིག་བྱས་བསྡད་མཁན་དེ་ཚོ་རོགས་པ་བྱེད་ཀྱི་མི་འདུག་ཨ། ད་སྤྱི་འཐུས་ལྷན་ཁང་གི་ནང་ལོགས་ལ། ཁ་སང་གྲོས་ཚོགས་ཀྱི་ནང་ལོགས་ལ་ལྟ་ད། སུ་གཅིག་གིས་ཁ་གྲག་གི་མི་འདུག་ཨ། ད་དུས་རྒྱུན་དུ་སྐུ་ངོ་སྤེན་པ་ཚེ་རིང་ལ་རོགས་པ་བྱེད་བསྡད་མཁན་དེ་ཚོ་ཁ་གཅིག་གིས་གྲག་མ་སོང་ཨ། རྒྱུ་མཚན་ག་རེ་ལ་ཐུག་ཡོད་རེད་ད། ད་གལ་སྲིད་ཆོས་བརྒྱུད་སྤྱི་འཐུས་ཀྱི་ཨ་ནི་དགག་པ་དེ་ག་རེ་ཟ་ང་ཚོ་སྤྱི་པ་ལ་ཕན་གྱི་མེད་པ་ཡིན་ན། སྤྱི་འཐུས་ད་ལྟ་གཞན་པ་དེ་གས་ད་ད་ལྟ་རྒན་པ་དེ་འདྲའི་མང་པོ་ཅིག་ཡོད་པ། ཁ་ག་རེ་བྱས་ནས་གྲག་གི་ཡོད་མ་རེད་ད། དོན་ཚན་གྲོས་ཆོད་39་སྒང་ལ་ཁ་ག་རེ་བྱས་ནས་གྲག་གི་ཡོད་མ་རེད། བཀབ་རྐྱང་བྱས་བཀབ་རྐྱང་བྱས་ཞི་མི་སྐྱག་པ་སྦས་སྦས་ནང་བྱས་ནས། དེ་སུ་ལ་ཕན་ཐོགས་རེད་ད། ད་འདོད་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཅིག་ཡག་རུ་བཟོ་གི་མི་འདུག་ད་ཉེས་ཆད་སྒང་ལ་ཉེས་ཆད་སྤུངས། ཉེས་ཆད་སྒང་ལ་ཉེས་ཆད་སྤུངས། ཨ་ནི་ཡན་ལག་སྤྲད་དེ་འགོ་བཙུགས་གི་འདུག་དེ་ལས་རྒྱུ་འབྲས་འགྲོ་གི་མ་རེད་ཆུ་ནི། སི་ཀི་རིན་ཤེར་བྱེད་ཡ་དེ་འདུག་ཨ་དེ་ལ། ཨོ་ཁེ། སི་ཀི་རིན་ཤེར་བྱེད་ཡ་དེ་མི་འདུག་ཨ་དེ་ལ་བྱེད་སྟངས་དེ་ཤེས་ཀྱི་མི་འདུག་འདི་འདྲ་རེད། ད་ད་ལྟ་འཛམ་བུ་གླིང་འདི་གི་ཁ་ཕྱོགས་འདི་ག་འདྲས་འགྲོ་གི་ཡོད་རེད་ལབ་པ་ཡིན་ན། 21st century ལ་འཛམ་བུ་གླིང་ཚང་མ་ད་ཅིག་ཚང་མས་ཀྱི་མགོ་ཚོས། འཛམ་བུ་གླིང་གི་གནས་སྟངས་ད་ལྟ་གི་འགྱུར་བ་ག་རེ་འགྲོ་གི་ཡོད་མེད་ཚང་མ་སོ་སོ་གི་གོ་རྟོགས་ཐུབ་ཡ་འདི་འདྲས་ཀྱི་གནས་སྟངས་ཅིག་དུས་རབས་21་དེ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་མགོ་སྐོར་བཏང་ས་ཡོད་མ་རེད། མགོ་སྐོར་ཐེབས་ས་ཡོད་མ་རེད་ད། རོ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡིན་དེ་ཚོ་གད་མོ་ཤོར་ཡ་རོ། ད་ལབ་མཁན་དེ་ཚོ་ལ་ད་དཔྱད་པ་བྱེད་དགོས་རེད། ད་སུ་རེད་འདུག་དེ་ཚོ་གི་རྒྱབ་ལྗོངས་ལྟ་བ་རེད། དཔེ་གལ་ཆེན་པོ་རེད། གཅིག་དེ་རེད། ད་ད་ལྟ་རྒྱལ་ཁབ་ཐབས་སྐྱོ་བ་དེ་གས་ད་ད་སི་རི་ལང་ཀ་ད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 ་ག་འདྲའི་རྙོག་དྲ་ཆེན་པོ་ཆགས་བསྡད་འདུག་པི་རེ་སི་ཌེན་ཊི་ད་ལྟ་ག་རེ་ཟ། མིང་ལ་གོ་ཏ་བ་ཡ་ཟེར་འདི་ད་ལྟ་པི་རེ་སི་ཌེན་ཊི་འདི་གིས་ཁོས་ཀྱི་ད་ཕྱོགས་པ་འདི་ཚོ་གི་ལག་རོ་ད་ཇུས་ངན་པ་ག་རེ་བཏོན་ཡོད་ལབ་ན། ཁོས་ཀྱི་ཁྲིམས་ག་རེ་གསར་པ་མང་པོ་ཅིག་བཟོས་ཡོད་རེད། པི་རེ་སི་ཌེན་ཊི་ཆགས་ནས་པི་རའིམ་མི་ནི་སི་ཊར་ལ་ཁོ་ལ་ཨ་ནི་ད་སྲིད་དབང་ཤུགས་ཆེ་ཡ། ཨ་ནི་འགན་ཆེ་ཡ་བྱས་ཚང་མ་ཁོས་ཀྱི་མངའ་འོག་ལ་བསྡུས་བཞག་རྒྱུ་ཅིག་གིས་བཟོས་བཞག་རྒྱུ་དེ་ད་རྙོག་དྲ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟ་བི་ལི་ཡན་ག་ཚོད་རེ་ཅིག་བུ་ལོན་དེ་སྤྲད་མ་ཐུབ་ནི་རེད་བ། རྒྱལ་ཁབ་ལ་བུ་ལོན་དེ་འདྲའི་ཤུགས་ཆེན་པོ་ཅིག་ཆགས་ཡོང་དུས་སྒང་ལ་ཨིན་སི་ཊོལ་མེན་ཊི་ཁོ་རང་ལ་བི་ལི་ཡན་ག་ཚོད་རེད། ད་འདི་ཁོང་ཚོ་ལ་སྤྲད་མི་ཐུབ་སྒང་ལ་ད་ད་ལྟ་མི་མང་གིས་ག་རེ་སྐད་རྒྱག་གི་ཡོད་ལབ་ན། No confidence motion སྒང་ལ་འགྲོ་གི་ཡོད་རེད། ད་ཁོ་ཕུད་དགོས་ཡོད་ད་ལྟ། ད་ཁོ་ཐོན་གི་ཡོད་མ་རེད་ད། ད་རྙོག་དྲ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་མི་མང་ད་ལྟ་ཚང་མ་ད་ལྟ་ཁོ་རང་ཚོ་གི་ད་ཕ་གི་གཞུང་གི་སྒང་ལ་ཁོ་རང་ཚོ་གི་བཀའ་ཤག་གི་མདུན་ལ་མི་མང་ཚང་མ་ཉལ་ནས་བསྡད་འདུག་ད་ཕ་གི་ལ་གུར་སྤོས་ནས། དེ་ག་སེ་རྙོག་དྲ་ཆགས་བསྡད་ཡོད་རེད་ད། ད་པ་ཀི་སི་ཐན་ད་གནས་སྟངས་ག་འདྲ་ཆགས་འདུག་པ་ཀི་སི་ཐན་འདི་ལོ་རྒྱུས་ལྟ་ད་རོ། 93 ནས་བྱས། 89 ནས་93 96 98 དེ་ཚོ་ཚང་མ་སུ་རེད་ལབ་ན། བེ་ན་ཛིར་བྷུ་ཊོ་ལབ་མཁན་སྐྱེ་དམན་སྐད་གྲགས་ཆེན་པོ་ཅིག་རྐུ་མ་ཇག་པ་ཡག་ཐག་ཆོད་རྒྱབ། པ་ཀི་སི་ཐན་ཕུང་གི་བཏོན་རེད། འདིའི་རྗེས་ལ་ནི་ཝ་ཤ་རིབ་སླེབས་རེད། ཡག་ཐག་ཆོད་ཕུང་གི་བཏོན་ཤག་ཡང་བེ་ན་ཛིར་བྷུ་ཊོ་ཡང་བསྐྱར་ཅིག་སླེབས་རེད། ཡང་འདི་གི་རྗེས་ལ་ཡང་བསྐྱར་ནི་ཝ་ཤ་རིབ་རང་འཇགས་སླེབས་རེད། ད་བེ་ན་ཛིར་བྷུ་ཊོ་ཐེངས་མ་གཉིས་ལངས་རེད། འདིའི་རྗེས་ལ་ནི་ཝ་ཤ་རིབ་ཐེངས་མ་གསུམ་ལངས་རེད་ད། ཁོ་གཉིས་བར་དུ་ཁོ་རང་ཐེངས་མ་གསུམ་ལངས་རེད། དེ་ནས་འདིའི་རྗེས་ལ་ད། Prime Minister ཁ་ཤས་བྱུང་བ་རེད་དེ། ཡིན་ནའི་ད་ལྟ་བར་དུ་ཚང་མས་ཀྱི་པེ་ཤག་རྐུ་མ་བརྒྱབ་ནས་ཚང་མ་ཕྱི་གི་ཨེ་ཀའུན་ནང་ཨོཕ་ཤོར་གྱི་བེང་ཨེ་ཀའུན་ནང་ལ་བླུགས་ནས་ཁོ་ཚོ་ལུང་པ་ཕུང་གི་བཏོན་རེད་ད། 2017ལ་པ་རའིམ་མི་ནི་སི་ཊར་གྱི་ད་ལྟ་འདི་ག་རེ་ཟ། ཨིམ་རན་ཁཱན་གྱིས་ཀེ་སི་བཙུགས་རེད། ནཱ་ཝཱ་ཤ་རིབ་ལ་ཀེ་སི་བཙུགས་དུས་སྒང་ལ་ད་འདི་ཁོ་རང་ཉེས་པ་ཚབས་ཆེན་ཅིག་འཁྱེར་བྱས་ཁོ་རང་བཙོན་ཁང་ལ་འདི་ག་རེ་ཟ་འགྲོ་ཡ་དང་ཚང་མ་བྱེད་དུས་སྒང་ལ་ཁོ་ན་ཚ་དཀའ་ངལ་བྱས་བྱས་ཨ་ནི་ལོན་ཌོན་ལ་སྨན་བཅོས་ལ་ཕྱིན་རེད། སྨན་བཅོས་ཕྱིན་དུས་སྒང་ལ་སུ་པྲིམ་ཀོརཊ་གིས་ག་རེ་སྤྲད་རེད་ལབ་ན་ཁོ་ལ་བདུན་ཕྲག་གཉིས་ཀྱི་ཨ་ནི་དགོངས་པ་སྤྲད་རེད། ཁོ་བཙོན་ཁང་ནང་འགྲོ་དགོས་རེད། དགོངས་པ་སྤྲད་དུས་སྒང་ལ་སྨན་བཅོས་བྱས་ཚར་བའི་རྗེས་ལ་བདུན་ཕྲག་གཉིས་རྗེས་ལ་ཡོང་དགོས་ཡོད་ལབ་དུས་སྒང་ལ་ད་ཁོ་ཡོང་ཐུབ་ཡོད་མ་རེད་ག་ད། ད་ད་ལྟ་ན་ཚ་ཚང་མ་དྲག་ཚང་མ་ཐང་ཐང་ཡོད་དུས་སྒང་ལ་ད་ཁོ་མར་ཡོང་དགོས་པ་རེད། ད་འདི་འདྲའི་ཅིག་གི་དུས་ཚོད་འདི་སྒང་ལ་རེད་བ། ཁོ་ཚོ་གིས་ད་ག་རེ་བཟོས་ཡོད་རེད་ད་ལྟ། པ་ཀི་སི་ཐན་འདི་མ་ཧྥི་ཡ་གི་གེང་རྐྱང་རྐྱང་རེད་བ། ད་ད་ལྟ་ནཱ་ཝཱ་ཤ་རིབ་ཀྱི་སྤུན་ཀྱག་བུ་འདི། སྤུན་ཀྱག་བུ་ལབ་རེད་བ། ཁོ་རང་གི་ཡང་གར་བྷ་ར་དར། ད་ཁོ་ད་བུ་འདི་ད་ལྟ་ཡང་གར་བྷ་ར་དར་འདི་ཨ་ནི་ད་ལྟ་སྤྱི་འཐུས་ནང་ལ་ཡོད་དུས་སྒང་ལ་སྤྱི་འཐུས་ནི་ཡ་ཁོང་ཚོ་གི་ད་ཨོ་པོ་ཟི་ཤན་འདི་ཤུགས་ཆེ་དྲགས་ནས་ཁོང་ཚོ་གི་ནོ་ཀོན་ཕི་ཌེན་སི་མོ་ཤན་བཙུགས་རེད། བཙུགས་དུས་སྒང་ལ་བཙུགས་བྱས་ད་ག་རང་ལ་ད་ལྟ་ང་རང་ཚོ་གི་གྲོས་ཆོད། ནོ་ཀོན་ཕི་ཌེན་སི་མོ་ཤན་གྱི་གྲོས་ཆོད་བཞག་བྱས་པ་ཀི་སི་ཐན་ཨིམ་རན་ཁཱན་ཕུད་རེད་ད་པ་རའིམ་མི་ནི་སི་ཊར། ཕུད་དུས་སྒང་ལ་ཁོང་ཚོ་མའི་ནོ་རི་ཊི་ཆགས་བསྡད་ཡོད་རེད། ད་ལྟ་པ་ཀི་སི་ཐན་གྱི་པ་རའིམ་མི་ནི་སི་ཊར་གྱི་ཚོགས་པ་དེ་མའི་ནོ་རི་ཊི་ཡིན་དུས་སྒང་ལ་ཁོང་ཚོ་ཐོབ་དུས་སྒང་ལ་མའི་ནོ་རི་ཊི་ག་ཅི་རེད། ཁོང་ཚོ་ཝོག་ཨའུཊ་བྱས་རེད་ད། ཁོང་ཚོ་གི་འདི་ཝོཊ་བླུགས་དུས་སྒང་ལ་འོས་ཤོག་བླུགས་པའི་སྐབས་ལ་ཁོང་ཚོ་ཐོན་རེད། ཐོན་དུས་སྒང་ལ་སུ་པྲིམ་ཀོརཊ་གིས་ག་རེ་བྱས་རེད། ཨ་ནི་སུ་མོ་ཊོ་བཏང་རེད་ད། གང་ཡིན་ཟེར་ན་ད་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད། ཕ་གི་གི་ནོ་ཀོན་ཕི་ཌེན་སི་མོ་ཤན་འདིའི་སྒང་ལ་རེད་བ། ཁོང་ཚོ་གིས་ཝོག་ཨའུཊ་བྱེད་ཐུབ་ཀྱི་ཡོད་མ་བྱེད་ཆོག་གི་ཡོད་མ་རེད་ད། བྱེད་དུས་སྒང་ལ་ད་ཁོ་ཕུད་ནས་ཨ་ནི་ཁོང་ཚོ་གི་ད་ལྟ་ནཱ་ཝཱ་ཤ་རིབ་ཀྱི་སྤུན་ཀྱག་ཆུང་བ་འདི་བྷའི་འདི་ཨ་ནི་ཁོ་ཆགས་ད་པ་རའིམ་མི་ནི་སི་ཊར་ད་ལྟ། ད་ད་ལྟ་ཐེ་སིང་བེ་སིང་ཆགས་བསྡད་ཡོད་རེད་ད། ད་ཨིམ་རན་ཁཱན་གྱི་རྒྱབ་ལོགས་ལ་མི་མང་དཔེ་ཤུགས་ཆེན་པོ་ཡོད་རེད། ད་ངོ་རྒོལ་བྱེད་ཀྱི་ཡོད་རེད། ད་དངོས་གནས་ཀྱི་ཀ་རའི་སིས་ལབ་ན་ད་འདི་ཆགས་ཀྱི་ཡོད་རེད་ད། ད་འཛམ་བུ་གླིང་འདི་ག་བ་ལ་སླེབས་ཀྱི་འདུག་ད། རོ། དེང་སང་གི་དུས་ཚོད་ལ་ཨ་ནི་བྱེད་ཆོག་ཆོག་དང་དབང་ཡོད་བཤད་ཆོག་ཆོག་འདི་ཡོད་མ་རེད་ད། དུས་ཚོད་འདི་འདྲ་གི་དུས་ཚོད་འགྱུར་བ་ཐེབས་ད། ང་ཚོའི་གི་བོད་པའི་གི་ད་ཟུར་པ་མང་པོ་ཞིག་འདུག་ད། ཏོག་ཙམ་ཅིག་བརྗེ་པོ་བཏང་དགོས་རེད། ཀླད་པ་འགུལ་སྐྱོད་རྒྱག་དགོས་རེད། ད་འགུལ་སྐྱོད་ཁོང་ཚོའི་གི་ཀླད་པ་འདི་ག་རེ་འགྱུར་བ་བཏང་གི་འདུག་ལབ་ན་ད་གཡོལ་གི་འདུག་བ། ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཡང་རོགས་པ་བྱེད་ཀྱི་ཡོད་མ་རེད། གཡོལ་གི་ཡོད་རེད། རོ། ཕྱག་རོགས་གནང་གི་ཡོད་མ་རེད་ད། དཀྲུག་ཡས་ཚང་མ་དཀྲུག་རྙོག་དྲ་ཚང་མ་བཟོ་མཁན་ཚང་མ་སྒང་གི་མི་དེ་ཚོ་རེད། རྐུབ་བཀྱག་ཁོ་རང་གི་དོན་དག་རྩེད་མོ་རྩེ་མཁན། མི་མང་ནང་ཁུལ་ལ་ད་བཟོ་དགོས་རེད་ད་དགྲ། ཨ་ནི་མི་ངན་ཁ་ཤས་ཅིག་གིས་ཇུས་བཏོན་ནས་ཨ་ནི་མི་སྒེར་ཟུར་ཟ་ལ་ག་རེ་བྱེད་འོ་དོ། གནོད་ག་རེ་སྐྱེལ་འོ་དོ། སྤྱི་ཚོགས་ནང་ལོགས་ག་འདྲས་དཀྲུག་གི་འདུག་ཆོལ་ཁ་ཆོས་ལུགས་སྒང་ལ་ག་འདྲས་སྤྲད་འོ་དོ་ཁ། ཆོས་ལུགས་སྒང་ལ་ག་འདྲས་ཕ། སྤྱི་ཚོགས་འདི་ད་ཟིང་པ་སེ་བཏང་གི་འདུག་ར། སྤྱི་ཚོགས་འདི་ད་ད་ལྟ་ག་བ་སླེབས་ཀྱི་འདུག་ད་ཉེན་ཁ་ཆེ་པོ་ཞེ་པོ་རེད་དོ། ད་ཁ་ཕྱོགས་འདི་ག་བ་འགྲོ་གི་འདུག་ཉེན་ཁ་ཆེ་པོ་ཞེ་པོ་རེད་དོ། ཆོས་ལུགས་སྒང་ལ་ཁ་ཕྱོགས་སྒང་ལ་རྙོག་དྲ་བཟོ་ཡོང་གི་འདུག་ད་མང་པོ་ཅིག་དཔེ་མ་སྲིད་ཉེན་ཁ་ཆེ་པོ་རེད་འདི། ཉེན་ཁ་ཆེ་པོ་ཞེ་པོ་རེད་ད། བོད་པ་རྒྱ་ཆེའི་མི་མང་འདི་ད་ཁ་བྲལ་གྱི་འདུག་ཚང་མ། འོ་དེ་འདྲས་ཅིག་རེད། ད་རྣམ་པ་ཚོ་གཞན་པ་གས་དམིགས་བསལ་གས་ཞུ་ཡས་མེད། ད་ཀ་རའི་སིས་དེ་འདི་རེད་ཤག་མེན་འདི། ད་ད་ལྟ་དྲི་བ་དེ་འདྲ་གས་མི་འདུག་ཡུ་རོབ་ནང་ལ་གཟིགས་དང་། ད་ར་ཤི་ཡ་འདྲ་བོ་ཅིག་ཡིན་ན་UNO་ནས་མར་ཕུད་ཚར། ད་United Nation་ནས་མར་ཕུད་ཚར། ད་ཁོང་ཚོ་གི་རྐུབ་བཀྱག་དེ་ཡོད་མ་རེད། ད་རྒྱ་ནག་ལ་པྲེ་ཤར་སླེབས་ཡོད་ཤུགས་ཆེན་པོ་ཅིག་རྒྱ་ནག་ཁོ་རང་ཚོ་གི་ནང་ལོགས་ལ་སི་ཊེ་བི་ལི་ཊི་དེ་ཡོད་མ་རེད་ད། ག་རེ་ཡོད་མ་རེད་ལབ་པ་ཡིན་ན་ཁོང་ཚོས་ཀྱི་ད་ལྟ་ཞི་ཅིན་ཕིང་དང་ཕྱོགས་པ་ད་ལྟ་ག་རེ་ཟ་དེ་སྔོན་མ་དེ་ག་རེ་ཟ་ང་ཚོ་སྲིད་བློན་དེ་དེ་གི་ཕྱོགས་པ་དེ་ཚོ་དཔེ་ཤུགས་ཆེན་པོ་རེད་དོ། ཁྱོན་ནས་དགའ་གི་མི་འདུག་ད་མི་མང་གི་དཔལ་འབྱོར་ཉམས་ཆག་འགྲོ་ན་ཀ་རའི་སིས་དེ་ཆགས་ཀྱི་ཡོད་རེད་ད། ད་ལྟ་པ་ཀི་སི་ཐན་གྱི་ཀ་རའི་སིས་དེ་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན་རྡོག་རྡོག་བཤད་པ་ཡིན་ན། ཨིན་ཕི་ལེ་ཤན། ཟས་སོང་དཔེ་ཤུགས་ཆེན་པོ་ཆགས་ནས་བརྒྱ་ཆ་ཆག་དང་མ་ཆག་གཉིས་བརྒྱ་ཆ་35་སྒང་ལ་འཕར་རེད་བ། སྣུམ། ད་མི་གིས་ཉོ་ཐུབ་ཀྱི་ཡོད་མ་རེད་ད། མོ་ཊ་གི་ནང་ལོགས་སྣུམ་བླུག་ཡས་དེ་ཚོ་ཉོ་ཐུབ་ཀྱི་ཡོད་མ་རེད་ད། ཟས་སོང་འདི་འདྲས་ཆགས་ཡོང་དུས་སྒང་ལ། ད་ཁག་དཀྲི་ཡས་དེ། ཨིམ་རན་ཁཱན་གྱིས་ཁག་ག་རེ་དཀྲི་ཡོད་རེད་ལབ་ན། ང་ཚོ་ཕྱི་ལོགས་ཀྱི་ད་ཕོ་རེན་པོ་ལི་སི་གི་ཇུས་གཏོགས་བྱེད་ཀྱི་འདུག་དམིགས་བསལ་གྱི་ཨ་རི་གིས་ཐེ་ཇུས་བྱེད་ཀྱི་འདུག་ཁོང་ཚོ་ལ། ད་ལྟ་ཨོ་པོ་ཟི་ཤན་པར་ཊི་འདི་ཚོ་གི་ཕྱོགས་པ་བྱས་ནས་འདི་བྱེད་ཀྱི་འདུག་འདི་བཤད་ཀྱི་ཡོད་རེད་བ། ཡིན་ནའི་ཁོང་ཚོ་ཕྱོགས་པ་འདི་ཚོ་གིས་ཨ་ནི་ཡང་སྒྲུང་ལོགས་ཀ་བཤད་ཡ་ཡིན་རེད་བ། ད་འདི་སྒང་ལ་གང་ལྟར་དོན་རྡོག་རྡོག་འདི་ག་རེ་ཟེར་ལབ་པ་ཡིན་ན། ཕྱི་སྲིད་སྒང་ལ་འཇོན་གྱི་ཡོད་མ་རེད། ཕུད་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་འདིར་རྒྱུ་མཚན་འདིར་ད་ཁྲིམས་ཀྱི་འགྲོ་སྟངས་སྒང་ལ་no confidence motion འདི་བཞག་ཡ་འདི་རྒྱུ་མཚན་ག་རེ་རེད་ན། རྐུབ་བཀྱག་ཅིག་སྒང་སུ་འདྲ་ཅིག་བསྡད་ཡོད་པ་ཡིན་ན་འཇོན་གྱི་མེད་པ་ཡིན་ན་ཕུད་ཡ་གི་ཐོབ་ཐང་ཡོད་རེད། ཁྲིམས་ཡོད་རེད། ཕུད་ཡ་ལབ་ཡ་འདི་ལ་ཧང་སང་ཡ་ཡོད་མ་རེད་ད། འཛམ་བུ་གླིང་གི་འགྲོ་སྟངས་རེད་ད། ང་ཚོ་གི་ལས་ཀ་བྱེད་ས་ཐ་ན། ལས་ཀ་བྱེད་ས་ཅིག་ཡིན་ན་རོ། མི་སུ་འདྲ་ཅིག་ཡིན་ན་རོ། ཁོ་ལས་ཀ་འཇོན་ཐང་བྱེད་ཀྱི་མེད་པ་ཡིན་ན་ཕུད་ཀྱི་ཡོད་རེད། འགྲོ་སྟངས་རེད། ད་འདི་ཁོ་རང་གི་ཁྲིམས་ཁོ་རང་གི་ཁོ་འདི་རྒྱུན་འདྲ་བོ་ཅིག་ལུགས་སྲོལ་འདི་ཆགས་བསྡད་ཡོད་རེད། ཁོ་ལ་ཕུད་མཁན་གྱིས་ཕུད་ཤག་བྱེད་ཀྱི་རེད། འགྲོ་མཁན་འགྲོ་ཤག་བྱེད་ཀྱི་རེད་ད། ག་རེ་ལབ་ཀྱི་རེད་ལབ་ན། ལས་ཀ་བྱེད་མཁན་གཅིག་གི་རོ། ད་ལས་ཀ་བྱེད་མཁན་གྱི་ནང་ལོགས་ལ་ཊ་རན་སི་ཕར་བཏང་ཡ་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཀོམ་ཕོར་ཛོན་ལ་བཞག་གི་ཡོད་མ་རེད་ད། ལས་ཀ་གི་པོ་ལི་སི་འདི་ཡོད་རེད། ང་ཚོ་ཀོམ་ཕོར་ཛོན་ནང་བཞག་གི་ཡོད་མ་རེད། མི་འདི་གི་ད་འཇོན་ཐང་ད་འདོད་ཡང་ཁོ་ད་ག་རང་ག་བསྡད་ན་ཁོ་ད་ག་རང་གི་ལས་ཀ་འདི་ག་བྱེད་ཚར་འདི་རྗེས་ལ་ཁོ་ཡར་རྒྱས་བཏང་ཐུབ་ཀྱི་ཡོད་མ་རེད། ཡང་འདི་གཞན་པ་ཞིག་བྱས་པ་ཡིན་ན་ཁོ་ཡར་རྒྱས་བཏང་ཡག་ཡང་ཀླད་པ་གསར་བ་ཅིག་སླེབས་ཀྱི་ཡོད་རེད། ལས་ཀ་གསར་བ་ཆགས་ཡིན་འདུག་མི་གི་ནུས་པ་གཞན་པ་ཅིག་སླེབས་ཀྱི་ཡོད་རེད། དེ་འདྲས་བྱས་བྱས་བརྗེ་པོ་རྒྱག་དགོས་རེད། ད་དོན་རྡོག་རྡོག་དེ་ག་རེ་ཟེར་ལབ་པ་ཡིན་ན། ཕུད་ཡ་ལབ་ཡ་དེ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དམངས་གཙོ་ཧ་མ་གོ་དུས་སྒང་ལ་མི་མང་སྙིང་རྗེ་མགོ་ཚོས་ཀྱི་ཡོད་མ་རེད། དེ་ནི་ཕུད་ཡ་ལབ་ཡ་དེ་ཧང་སང་ནས་ད། ལྗིད་ཁོག་བཀྱག་དགོས་རེད། རྒྱལ་ཁབ་གལ་ཆེ་གི་རེད། མི་གཅིག་གལ་ཆེ་གི་རེད་ལབ་ནས་འདི་ལྗིད་ཁོག་དེ་བཀྱག་ཤེས་ཀྱི་ཡོད་མ་རེད་ད། དོན་དག་རྡོག་རྡོག་འདི་རེད་ད། ཨ་ནི་དམངས་གཙོ་གི་འགྲོ་སྟངས་དེ་ཧ་མ་གོ། ཨ་ནི་སྒེར་གྱི་ན་ཚ་དང་ཨ་ནི་མང་པོ་ཅིག་ཁྱེར་ནས་ཨ་ནི་སྤྱི་ཚོགས་འཁྲུག་ཡ་དེ་རྒྱུ་མཚན་འདི་རེད་ད། རེད་བ། ད་འདི་འདྲས་ཅིག་རེད་ད། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ད། ད་དམིགས་བསལ་དྲི་བ་གང་ཡང་མི་འདུག་ཨ་ནི་རྣམ་པ་ཚོ་སུ་དེ་ལ་ཇོན་བྱེད་འདོད་ཡོད་ན་ཕེབས་ཤོག་ཨ། ད་ང་ཚོ་ད་ལྟ་དུས་རབས་21་གི་ནང་ལ་ཡ་ཀ་རའི་སིས། ང་རང་ཚོའི་སྤྱི་ཚོགས་ནང་ལ་ག་རེ་ག་རེ་ཀ་རའི་སིས་འདུག་རོ། རྐྱེན་ངན་ག་རེ་ག་རེ་འདུག་རོ། དེ་འདྲའི་སྒང་ལ་ཡང་ཌིས་ཀ་སི་བྱས་ན། ད་ད་ལྟ་ང་དུས་ཚོད་ཏོག་ཙམ་ཡོད། ད་རིང་གུང་སེང་འདྲ་བོ་ཅིག་འདུག་ང་རང་ལྷོད་ལྷོད་འདྲ་བོ་ཅིག་ཡོད། རྣམ་པ་ཚོ་སུ་ཇོན་བྱེད་ཀྱི་ཡོད་ན་ཕེབས་ཤོག་ཞུ་ཡ་ཡིན་ད། ཁ་བ་ཆུ་སྤེན་ཚེ་ཁ་དང་ལག་པ་གཉིས་ལ་བདག་པོ་རྒྱག་ཨོ་ཨོ་ཁེ། ད་འདི་འདྲ་རེད། ང་རང་ཚོ་གི་སྤྱི་ཚོགས་ནང་གཅིག་འདི་ཡོད་རེད་ད། ད་ལྟ་ལག་པ་ག་པར་འཆང་མ་འཆང་ལབ་ཡ་ཞིག་འདུག་རྒྱལ་སྤྱི་གི་ཁྲིམས་ཀྱི་ནང་ལ་ང་ཚོ་ག་རེ་ཡོད་ལབ་ན། དཔེར་ན་དེར་གྱི་ཝེསྟ་གི་ནང་ལོགས་ལ་ལྟ་བ་འདི་ག་རེ་ཡོད་ལབ་ན། སློབ་གྲྭའི་ནང་ལ་ཡིན་རོ། སྤུ་གུ་ལ་སློབ་སྦྱོང་ག་རེ་སྤྲད་ཀྱི་རེད་ལབ་ན། ལག་པ་འཆང་ཆོག་གི་མ་རེད་མི་ལ། ད་དམིགས་བསལ་གྱི་བུ་གི་བུ་མོ་ལ། ང་རང་ཚོ་དཔེར་ན་ལས་ཀ་བྱེད་ས་ཡིན་ན་གི་ནང་ལོགས་ལ་ཁྲིམས་དཔེ་མ་སྲིད་ཀྱི་འདི་ཡོད་རེད། ག་རེ་ཟེར། དམ་པོ་ཞེ་པོ་ཅིག་གལ་སྲིད་ངེད་ཀྱི་ལག་པ་ཅིག་འཆང་པ་ཡིན་ན་བུ་མོ་ཅིག་ལ། འདི་ཨེ་སོལ་ཆགས་ཀྱི་ཡོད་རེད། རོ། ཁྲིམས་ཀྱི་ཐོག་ནས་རོ། ཨེ་སོལ་ཆགས་ཀྱི་ཡོད་རེད། ལས་ཀ་ནས་ཕུད་ཀྱི་ཡོད་རེད་ད། ཕར་ཕྱོགས་ཀྱི་འདོད་པ་མེད་པའི་གི་སྒང་ལ་རོ་ལག་པ་འཆང་བ་ཡིན་ན། ཕར་ཕྱོགས་མ་བདེ་བ་ཅིག་ཆགས་པ་ཡིན་ན། ཨ་ནི་མི་འདི་ལ་ཉེས་འཛུགས་ཕོག་གི་ཡོད་རེད། ལས་ཀ་ནས་ཕུད་ཀྱི་ཡོད་རེད། གལ་སྲིད་སྐྱེ་དམན་གཅིག་ལ་ལག་པ་འཆང་ནས་མོས་ཀྱི་ཀམ་པི་ལེན་སྤྲད་པ་ཡིན་ན། པུ་ལིས་ལ་ཉེན་རྟོག་ལ་ཏན་ཏན་བཙོན་ཁང་ལ་འགྲོ་གི་ཡོད་རེད་ད། ལག་པ་འཆང་ཆོག་གི་ཡོད་མ་རེད། འདི་ད་ང་ཚོ་ཀོ་མོན་སེན་སི་རོ། སྐྱེ་དམན་གཅིག་ལ་ང་ཚོ་ལག་པ་འཆང་ག་འགྲོ་བ་ཡིན་ན་མ་བདེ་བ་བྱུང་སོང་ན་ཕར་ཕྱོགས་དེ་ཨེ་བྷིའུ་སི་ཆགས་ཀྱི་ཡོད་རེད་ད། ཨེ་སོལ་ཆགས་ཀྱི་ཡོད་རེད། དེ་ཚོ་ང་ཚོ་མཁྱེན་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་ཚོ་ད་ལྟ་སྔ་ཕྱི་བར་ལ་ག་རེ་བྱུང་ཡོད་རེད་ལབ་ན། སྔོན་མ་བླ་མ་རྩ་ཆེན་པོ་དེ་འདྲས་ཕེབས་བྱས་རོ། ད་ཅིག་ག་ལབ་དགོས་རེད། ཝེསྟ་ལ་ཕེབས་དུས་སྒང་ལ་སྙིང་རྗེ། ཀུན་སློང་འདི་ད་བྱམས་བརྩེ་བ་གི་ཀུན་སློང་ཡོད་དུས་སྒང་ལ་ང་རང་ཚོ་འདི་འདྲས་སྔོན་མ་དགེ་བཤེས་འདི་འདྲས་བྱུང་ཡོད་རེད། ཝེསྟ་དེ་བ་དང་ཡུ་རོབ་དེ་བ་ཕེབས་དུས་སྒང་ལ་ཨ་ནི་དབྱིན་ཇི་སྐྱེ་དམན་དེ་ཚོ་ལག་པ་འདུག་འཆང་བ་དང་ཨ་ནི་བཅར་བྱེད་རྒྱུ་དེ་འདྲས་དཀའ་ངལ་འཕྲད་རྒྱུ་མང་པོ་བྱུང་ཡོད་རེད་ད། དེ་འདྲས་དབྱིན་ཇི་དེ་ཚོ་ཁྱོན་ནས་ཁོ་རང་དེ་འདྲས་བདེ་པོ་བརྩི་གི་མ་རེད། ལག་པ་འཆང་ཡ་ལབ་ཡ་དེ་ཁྱོན་ནས་ཁོ་རང་ནོ་ནོ་རེད་ད། འདི་སོ་སོ་གི་རང་དབང་འདི་སྒང་ལ་ཨ་ནི་leave my space alone ལབ་ཀྱི་འདུག་ཁོང་ཚོ་གིས། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཁོང་ཚོ་གིས། འདི་རི་སི་པེཀ་ལབ་ཡ་འདི་ང་ཚོ་གི་མི་གི་མི་བར་དུ་རེད་བ། ལག་པ་འཆང་ཡ་ལབ་ཡ་འདི། འོ་ད་ད་ལྟ་དེ་ལ་ཊཆ་སྒང་ལ་སྐད་ཆ་བཤད་ཀྱི་འདུག་བ། འདི་ངས་ཁྲིམས་ཀྱི་ཐོག་ལ་བཤད་ཡིན་རོགས། མ་འོངས་པ་ལ་ང་རང་ཚོ་མི་སུ་འདྲ་ཅིག་ཡིན་ན། ལག་པ་འཆང་ཡ་ལབ་ཡ་དེ་ཁྱོན་ནས་ཁོ་རང་སྐྱེ་དམན་ལ་ལག་པ་འཆང་ཆོག་གི་ཡོད་མ་རེད། འདི་དངོས་གནས་ཁོ་རང་ཉེན་ཁ་ལྗིད་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། འདི་སུ་བྱེད་ཡ་གི་ཉེན་ཁ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མི་ཕར་ཕྱོགས་ཀྱི་ད་ཀེ་རི་ཡར་འཕྲོ་བརླག་འགྲོ་སྲིད་ཀྱི་རེད། རེ་པུ་ཊེ་ཤན་འཕྲོ་བརླག་འགྲོ་གི་ཡོད་རེད། འདི་འདྲ་ཆགས་བསྡད་ཡོད་རེད། སུ་རེད་ཅིག་ཇོན་བྱེད་འདོད་ཡོད་ས་རེད་ད། བརླག་སོང་ཡ་འདི། ཨོ་བཀྲ་ཤིས་དཔོན་པོ་ཚང་ལ་ཐུགས་རྗེ་ཆེ་གནང་། ད་དམིགས་བསལ་གྱི་དྲི་བ་གང་ཡང་མི་འདུག་ཨ་ནི་རྣམ་པ་ཚོ་དེ་ལ་ཇོན་བྱེད་མཁན་ཡོད་ན་ཕེབས་ཤོག་མེད་ན་ཨ་ནི་སྐར་མ་གཅིག་ནས་དགོངས་པ་ཞུ་ཡ་ཡིན། ད་དྲི་བ་གང་ཡང་ཡོད་ས་མ་རེད། དྲི་བ་མེད་ན་དགོངས་པ་ཞུས་ན་མ་རེད། ང་རང་ད་རེས་དུས་ཚོད་ཏོག་ཙམ་ལྷོད་ལྷོད་འདྲ་བོ་ཅིག་ཡོད། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ད། དེ་ཁར་ས་གོ་བ་སྤེན་ཚེ་ཁ་ལ་ལག་པ་གཉིས་བདག་པོ་རྒྱག་དགོས། དངོས་གནས་ང་རང་ཚོ་གི་ མ་འགྲིག་པ་དེ་མ་འགྲིག་པ་དེ་བཏོན་ན་དངོས་གནས་ཡར་རྒྱས་འགྲོ་གི་རེད། ང་ཚོ་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་རོགས་བྱེད་དགོས་ཀྱི་ཡོད་རེད། འདི་ལ་དངོས་གནས་ཁོ་རང་ང་ཚོའི་གི་ང་ཚོ་ལ་ཁེ་ཕན་གང་ཡང་རག་གི་ཡོད་མ་རེད། ད་དུང་འདི་སྒང་ལ་མི་གི་ཁ་རྡུང་ཟེར་ཡ་དང་འདྲ་མི་འདྲ་བཤད་ཡ་དང་ཁ་བཏང་ཡ་དང་འདི་འདྲའི་སླེབས་ཡོང་གི་རེད། ད་དུང་ང་ཚོའི་གི་བྱས་དེ་དམིགས་ཡུལ་དང་ཀུན་སློང་དེ་ག་རེ་རེད་ལབ་པ་ཡིན་ན་ང་ཚོ་ཚང་མ་ཡག་པོ་ཆགས་ཡ་ཆེད་དུ། ང་ཚོའི་གི་སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན་སྒང་ལ་བསྡད་མཁན་ཚང་མ་དངོས་གནས་ཁོ་རང་ཏག་ཏག་ཅིག་ལམ་ཁ་ལ་འགྲོ་ཐུབ་ཡ་ཅིག་རེད་བ། འདི་གི་དམིགས་ཡུལ་འཁྱེར་བྱས་ང་རང་ཚོ་གི་མི་མང་རྒྱལ་ཁབ་འདི་ཡག་པོ་ཆགས་ཡ་ཆེད་དུ་ང་ཚོ་གི་ཨ་ནི་དོན་ཡོང་སྐོར་ད་སེམས་ཁུར་འཁྱེར་བྱས་རོགས། ཀུན་སློང་འདི་ག་བྱེད་དགོས་རེད་མ་གཏོགས་མི་བྱེ་བྲག་སྒང་ལ་བཤད་ཀྱི་ཡོད་མ་རེད། དཔེར་ན་ངས་ཀྱི་ད་ལྟ་ཟུར་པ་ལབ་ན་ཟུར་པ་ཚང་མ་ཆགས་ཀྱི་ཡོད་མ་རེད། ད་འདི་ཟུར་པ་ཁོ་རང་ཚོ་ཕོག་མཁན་དེ་ཚོ་ལ་ཕོག་གི་ཡོད་རེད་བ། ཁོ་རང་བྱེད་མཁན་དེ་ཚོ་ང་ཚོ་མི་མང་ལྐུགས་པ་མ་རེད་བ། མཐོང་གི་ཡོད་རེད་བ། སུས་ཀྱི་བྱེད་ཀྱི་འདུག་སུས་ཀྱི་ག་རེ་ག་རེ་བྱེད་ཀྱི་འདུག་རྒྱབ་ལོགས་ལ་སུས་ལས་ཀ་བྱེད་ཀྱི་འདུག་ད་ད་ལྟ་ཟུར་པ་དེ་ཚོ་ད་བྲོས་འགྲོ་གི་འདུག་བ། ད་སྐུ་ངོ་སྤེན་པ་ཚེ་རིང་གཅིག་པུ་ཅིག་ལྷག་བསྡད་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་བ། ཁོ་ཚོ་རོགས་པ་བྱེད་ཀྱི་མི་འདུག་བ་ད་ཁོ་ལ། རེད་བ། གྲོས་ཚོགས་ཀྱི་ནང་ལ་གསལ་པོ་ཞུ་མཐོང་སོང་བ་ད། སྐུ་ངོ་སྤེན་པ་ཚེ་རིང་ལ་རོགས་པ་བྱེད་ཀྱི་མི་འདུག་བ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་བཀའ་བློན་གསར་པ་གསུམ་དེ་ཚོ་ཁ་ཡོད་མ་རེད། གསར་པ་གསར་རྐྱང་རེད། གལ་སྐུ་ཅིག་ཤེས་ཀྱི་ཡོད་མ་རེད། ཁ་ཡོད་མ་རེད། ད་འགྲོ་སྟངས་བསྡད་སྟངས་ཤེས་ཀྱི་ཡོད་མ་རེད། ཨ་ནི་ཕ་གི་ལ་ལབ་ཀྱི་ཡོད་རེད། ད་འདི་ལ་ཡང་སྡུག་ཅག་བརྩི་ཡོད་རེད་ཡང་། ཡང་དེ་དགེ་བཤེས་བླ་སྤྲུལ་རྣམ་པ་ཚོ་གིས་ཅིག་བཤད་ཡོང་དུས་སྒང་ལ་ད་འདི་རྣ་བར་འགྲོ་གི་ཡོད་མ་རེད། གྱོང་འདི་སུ་ལ་རག་གོ་རེད། འདི་ལམ་གལ་སྲིད་མ་ལབ་པ་ཡིན་ན་ཁོང་ཚོ་གིས་ཤེས་ཀྱི་མ་རེད་བ། གྱོང་འདི་ང་ཚོ་ཚང་མ་རག་གོ་རེད། ད་རྒྱལ་ཁབ་ཅིག་ལ་གྱོང་རག་གོ་རེད། ཚང་མ་མེད་པ་བཟོ་ཡས་དང་། སྒོ་རྒྱག་ཡས་དང་དེ་ཚོ་ད་སྤྱི་ཚོགས་འདི་ག་པར་སླེབས་ཀྱི་རེད་ད། འོ་དེ་འདྲ་རེད་རྣམ་པ་ཚོ། ཨ་ནི་ད་ག་རང་ཡིན་ད། གཞན་པ་དམིགས་བསལ་གྱི་ཞུ་ཡས་མེད། རྣམ་པ་ཚོ་ཚང་མ་ལ་ནི་ཝིག་ཨེན་ཌི་གཟའ་མཇུག་འདི་ལ་ཡ་སྤྲོ་བོ་ཡོང་བ་ཤོག་ཞུ་ཡས་ཡིན་རྣམ་པ་ཚོ། ཨ་ནི་ཚང་མ་ཚེ་རིང་།